གཙོ་ལ་དང་སྟངས་འཛིན་པ་རྣམ་པ་བོད་རིགས་སྤུན་ཟླ་ཡོངས་རྫོགས་པ་ལ་ཞུ་ཡས་ལ་རོ། ཨ་ནི་བོད་རྒྱ་ནག་ཆ་ཤས་ཆགས་ བསྡད་ང་རང་བོད་ནས་འཚར་ལོངས་བྱེད་རྒྱུ་ཡིན་རོ། སྲིད་བྱུས་འདིའི་འོག་ནས་ ང་ཏག་ཅིག་དབུ་མའི་ལམ་སྲིད་བྱུས་འདི་ཡང་གདེང་འཇོག་རག་ཡག་གི་ང་ཏག་ཐོག་ལ་ཡང་ད་ག་འདྲ་ ངའི་པ་ཕ་ཨ་མ་འདི་ཚོ་རོ་རྒྱ་མི་གི་འཐབ་རྩོད་བཏང་ནས་རོ། རང་བཙན་ཡིན་པའི་གི་གནས་བབ་ འཐབ་རྩོད་བཏང་ནས་རོ་རྒྱ་མི་གི་མཚན་ལ་རོ་10་12་འདུག་བ་ལ། ལུང་པ་གཅིག་གིས་གཅིག་ལ་མཚན་ལ་ཡི་གེ་རྒྱག་ག་ང་སྤུ་གུ་ཡིན་དེ་དེ་ང་ཏག་རེད་ཁོ་ཚོ། ང་གྲ་རི་མེད་རྒྱུ་ཡིན་རོ། ག་ཚོད་སྡུག་པོ་མྱངས་ཡ་རེད་བ་རོ། རྒྱ་མིའི་ཆ་ཤས་ཡིན་ན་དེ་འདྲ་བྱེད་དགོས་མ་རེད་བ། ང་ཚོ་མིའི་ལུང་པ་ལ་རྒྱལ་བ་རིན་པོ་ཆེ་མིའི་ལུང་པ་ལ་ཨེ་འདྲ་བྲོས་ནས་འགྲོ་དགོས་མ་རེད་བ་ཧ་གོ་ས། བོད་ཀྱི་ཡ་ལི་མི་མང་འདི་ཚོ་ད་ལྟ་ག་ཚོད་མྱང་གི་ཡ་རེད་བ། སུ་ལ་ལབ་ག་འགྲོ་ཡ་ཡ་རེད། སུ་ལ་བཤད་ག་འགྲོ་རེད། ང་ཚོ་བོད་དེ་རྒྱ་མིའི་ཆ་ཤས་ཡིན་ན་ཁོ་ཚོ་ལ། ང་ཚོ་དེ་ཕྱི་རྒྱལ་ཁབ་ལ་ཡོང་གི་ཡས་མི་འདུག་བོད་ལ་བསྡད་མཁན་གྱི་བོད་མི་འདི་ཚོ་ལ་ཨེ་འདྲ་རྒྱ་མི་སྡུག་པོ་བཏང་གི་མ་རེད་བ། ཁོ་ཚོས་ས། ཁྱེད་རང་ཚོ་བོད་དེ་རྒྱ་མིའི་ཆ་ཤས་ཡིན་ན་ང་ཚོ་ལ་ཨེ་འདྲ་སྡུག་པོ་བཏང་གི་མ་རེད་བ། ང་རང་ཡིན་ན་བོད་ལ་འཚར་ལོངས་བྱས་ནས་ལོ་19 20་ལོ་16་ནས་ལས་གྲྭ་རྒྱ་མིའི་ལམ་བཟོ་ལ་བཏང་ནས་ར་སྤུ་གུ་ཆུང་ཆུང་ཡིན་དུས་མིའི་ལུང་པ་ལ་ལ་ལུང་བརྒྱབ་ནས་འགྲོ་མྱོང་ཡོད་ད། སོ་སོ་ལ་འཚོ་བ་འདུག་ད་ད་རུང་དང་རྒྱ་མིའི་ཆ་ཤས་རེད། སོ་སོ་གི་རྒྱལ་ཁབ་དང་མི་རིགས་དང་གཙང་མ་ཕར་རྒྱ་མི་ལ་བཙོང་ནས་ར་རྒྱལ་བ་རིན་པོ་ཆེ་དང་ལས་བྱེད་རྙིང་པ་ཕ་ག་ལ་རྒྱ་མི་མཉམ་དུ་བཀའ་མོལ་གནང་མཁན་དེ་ཚོ་ལ་རྒྱ་མིའི་ཆ་ཤས་རེད་ལབ་ནི་ག་ཚོད་ལབ་ན་ད་ལྟ་བར་དུ་ལབ་ཡ་མ་རེད་བ། ད་ད་ལྟ་དེ་མི་གཅིག་གིས་ལབ་ད་བོད་དེ་རྒྱ་མིའི་ཆ་ཤས་རེད། བོད་དེ་སོ་སོ་གི་དེ་ལ་རི་པོ་ཅིག་པ་སེ་ནི་གསུངས་པའི་སྐད་ཆ་འདི་བཤད་ཀྱི་འདུག་བ། འོ་འདི་ཚོ་བཤད་མཁན་འདི་ཚོ་རྒྱ་མི་གི་སྐད་ཆ་བཤད་འདི་ཚོ་གཙང་མ་ཁྱེད་རང་ཚོ་བཤད་ཀྱི་འདུག་བ། བོད་དེ་བཙོང་ཡས་དེ་འདྲ་ལ་ཁྱེད་ཚོ་ལ་པེ་ཤ་རག་གི་ཡོད་ཀྱི་རེད་བ། ད་རུང་ང་ཚོ་རྒྱ་མི་གི་གསང་ཉུལ་རེད་ལབ་ནས་ཁྱེད་ཚོ་གི་ངའི་པར་དེ་ཚོ་སྐད་ཆ་དེ་ཚོ་གཏུབ་རེད་བ། ང་གསང་ཉུལ་རེད་ལབ་ནས་ལབ་འདུག་བ། སེམས་ཡང་སྐྱོ་གི་འདུག་ཁྱེད་ཚོ་བྱེད་སྟངས་དེ་ཚོ་མགོ་ཚོས་སེ། ང་ཚོ་འདི་བ་བོད་འཚར་ལོངས་བྱེད་རྒྱུ་ཡིན་ད། བོད་རིགས་རྒྱ་མི་སྡུག་པོ་ག་ཚོད་མྱངས་པ་ཚང་མ་མཐོང་མྱོང་ད། འདི་བྱས་ནས་བློ་ཕམ་གྱི་འདུག་ཨ་གོ་ས། ཁྱེད་ཚོ་དཔེ་ཐབས་སྐྱོ་བོ་རེད་ད། ཁྱེད་ཚོ་རྒྱ་མི་པེ་ཤ་ཟ་ར་བ། བོད་རྒྱལ་ཁབ་དེ་ཚོ་ཕར་བཙོང་ར་བ། བོད་དེ་རྒྱ་མི་ཆ་ཤས་ཡིན་ན་ང་ཚོ་ཚང་མ་དེ་ཡོང་གི་ཡ་མི་འདུག་རྒྱ་མི་མཉམ་དུ་ཕ་ག་བསྡད་ན་འགྲིག་འདུག་བོད་ལ་བཞུགས་མཁན་དེ་ཚོ་སོ་སོ་གི་གང་ཟེར་དགོས་རེད། གཟུགས་པོ་ནི་རྩ་མེད་བློས་བཏང་བཏང་ནས་མེ་ར་རྒྱག་ཡ་དེ་ཚོ་རྒྱག་འོ་མི་འདུག་བ། དེ་ཚོ་ཁྱེད་ཚོ་རྒྱལ་ཁབ་བཙོང་ཡ་གི་ཁྱེད་ཚོ་ལ་པེ་ཤ་རག་ན་རྒྱལ་ཁབ་དེ་མ་བཙོང་རོགས་བྱེད་ཨ། ཁྱེད་ཚོ་རྒྱལ་བ་རིན་པོ་ཆེ་ཞལ་རས་ལ་བསམ་བློ་བཏང་ནས་ཁྱེད་རང་ཚོ་ཚེ་ཕྱི་མ་དང་ལས་རྒྱུ་འབྲས་ལ་བརྩིས་ནས་འོ་དེ་ཞུ་ཡ་ཡིན། བློ་ཡ་ཕམ་སོང་། འདི་ནི་མ་ཤེས་ཀྱི་འདུག་ཨ། སོ་སོ་ཡི་ཕ་མ་ནི་ལོ་རྒན་པ་འདི་ཚོ་འཐབ་རྩོད་ག་ཚོད་བཏང་གི་རེད། རྒྱ་མི་གི་འཐབ་འཛིང་ག་ཚོད་བྱས་ཡོད་རེད། དགོན་པ་དང་འདི་ཚོ་ཚང་མ་དཔེ་གཏོར་བརླག་བཏང་ར། མི་སྡུག་པ་འདི་ཚོ་ཡ་ལས་བྱེད་བསྐོས། འདི་ཚོ་ང་ཚོ་མཐོང་མྱོང་ད། འོ་དེ་ཞུ་ཡས་ཡིན། འོ་ད་གང་ཅི་བོད་རྒྱ་མི་གི་ད་ལྟ་རྩ་གནས་འོག་ལ་བསྡད་ཡོད་རེད་མ་གཏོགས་ཆ་ཤས་ཅིག་ད་མ་རེད་ཞུ་ཡས་ཡིན་ད། བོད་དེ་རྒྱ་མི་གི་བེད་བཙན་གནོན་བྱས་ནས་རོ་ཧམ་པ་ཧམ་བཟུང་གི་བེད་དེ་མེ་མདའ་དང་གང་རེད་དེ་འདྲའི་བམ་དང་དེ་འདྲའི་གཞུས་ནས་ང་ཚོ་བཙན་གནོན་བྱས་རེད་བ། ཨ་ནི་ཆ་ཤས་ཅིག་ད་མ་རེད་ཞུ་ཡས་ཡིན་གྲོགས་པོ་ལགས། ད་ག་རེ་ཡིན་ན་མེད་ན་ཆ་ཤས་ཡིན་ན་རེད། སྔ་མ་རང་བཙན་རེད་ལབ་ན་རེད། ད་ལྟ་ཆ་ཤས་རེད་ལབ་ན་གང་ཅི་དེ་སྐད་ཆ་དེ་རྦད་དེ་བྱུང་ཡོད་མ་རེད་ད། འོ་གྲོགས་པོ་ལགས། རྒྱ་མིའི་ཆ་ཤས་ལབ་ཡས་དེ་རང་གི་ནོར་ཚར་རེད། དེ་འདྲའི་གསུང་མཁན་ག་བ་ཡོད་རེད། ཁོང་རང་སྲིད་སྐྱོང་ཅིག་རེད་བ་ཡ། དེ་འདྲའི་སྐད་ཆ་དེ་ཚོ་བརྟན་པོ་བྱས་ནས་ཅིག་གསུང་དགོས་རེད་བ་ཡ། དེ་འདྲ་ག་འདྲས་གསུང་དགོས་རེད་ད། ད་དེ་ཡི་གོ་ནི་སོ་སོ་ང་ཚོ་འདྲ་བོ་ཅིག་གིས་དེ་འདྲས་ཅིག་ལབ་ན་རྒྱ་མི་གིས་ཟིན་གྱི་མ་རེད་ད། བོད་ཀྱི་སྲིད་སྐྱོང་ཅིག་གིས་ད་དེ་འདྲའི་བཀའ་མོལ་དེ་འདྲ་གནང་ན་ད་རྒྱ་མི་གིས་ད་ག་འདྲས་སེ་བྱེད་ཀྱི་རེད། ད་དེ་ཁོང་རང་གི་དེ་ནོར་སྐྱོ་དང་མ་རེད། ད་རྐང་བཙུགས་གསུང་སྐྱོ་རེད་འདུག་ཨ་ཡ། དེ་འདྲའི་གསུང་ཡ་ཡོད་མ་རེད་བ། རྒྱ་མི་གིས་ད་ལྟ་བར་དུ་བཙན་དབང་འོག་ལ་བོད་དེ་གནས་བསྡད་ཡ་རེད་ཟེར་ཞུ་ཡ་མེད་ཚོ་ཆ་ཤས་དང་དེ་འདྲའི་བཤད་ཁོ་རང་གི་ཡ་ཡོད་མ་རེད། གྲོགས་པོ། དེ་འདྲའི་ཆ་ཤས་དེ་ཚོ་བཤད་ཀྱི་ཡ་ཁོ་རང་ཡོད་མ་རེད། ཆ་ཤས་དེ་ད་ལྟ་བར་དུ་སུ་གཅིག་གིས་གླེང་སློང་བྱས་མི་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་ཚབ་ཕ་ག་རྒྱ་ནག་ལ་བཀའ་མོལ་གནང་ག་ཐེངས་མ་མང་པོ་ཕེབས་འདུག་བ། ཕེབས་ཏེ་རྒྱ་མི་ཆ་ཤས་ལབ་དགོས་ཡོད་ཟེར་མང་པོ་ལབ་འདུག་བ། སུ་གཅིག་གིས་ལབ་མི་འདུག་བ། ད་ད་ལྟ་ད་ང་ཚོ་སྲིད་སྐྱོང་ཁོང་རང་གིས་དེ་འདྲ་ཅིག་གསུང་མཁན་ག་བ་ཡོད་རེད་ཡ། དེ་འདྲའི་རྒྱ་མི་ཆ་ཤས་ཡིན་ན་ང་ཚོ་དེ་འདྲའི་དཀའ་ངལ་མྱོང་དགོས་མི་འདུག་བོད་ལ་བསྡད་མཁན་དེ་ཚོ་དེ་འདྲའི་དཀའ་ངལ་མྱོང་དགོས་མི་འདུག་རང་ལུས་མེར་སྲེག་བཏང་དགོས་མི་འདུག་བ། ཤེས་རྩ་གི་བདེ་བོ་མི་འདུག་བ་བོད་ལ། ང་ཚོ་ད་དུ་བ་ལ་སྐྱིད་པོ་རྒྱག་པོ་འདུག་བ། གང་བྱུང་མང་བྱུང་བཤད་ཡ་འདུག་བ། ཆེ་ཁག་དང་ཆེ་ལུགས་ཡི་དེ་ཁུ་ཡ་ཡ་རེད། བོད་ལ་དཀའ་ངལ་འདི་ཚོ་ཕར་བརྗེད་འགྲོ་ནས་ར། ཆེ་ཁག་ཆེ་ལུགས་ཨ་ནི་སོ་སོ་གི་དགའ་བོ་ཉེ་བོ་དེ་འདྲས་ཚང་མ་སོ་སོ་གི་རྦད་དེ། སོ་སོ་གི་ག་བ་བློ་ལ་དྲག་འདུག་འདི་སྐབས་ལ་འགྲོ་ཡ་ཡར་བ། སོ་སོ་འདི་བོད་སྤྱི་བ་ལ་ཕན་པའི་འདི་ནུས་པ་མཉམ་སྤུངས་ཟེར་དེ་ད་མེད་པ་བཟོས་ས་དེ། ང་ཚོ་ནུས་པ་མཉམ་སྤུངས་མེད་པ་བཟོས་ས། རྒྱ་མི་ལ་གི་ཡ་ཚང་མ་བྱས་ཚར་ས། རྒྱ་མ་ལ་གི་ཡ་ནུས་པ་མཉམ་སྤུངས་མེད་པ་བཟོ་ཡ་དེ་རེད། དེ་རྒྱ་མིས་བཟོས་ཚར་འདུག་བ། ད་དེ་ང་ཚོ་སྤྱི་བ་དེ་ནུས་པ་མཉམ་སྤུངས་མེད་པ་བཟོས་འདུག་བ། འོ་དེ་རྒྱ་མི་ལ་གི་ཡ་གོ་བྱུང་འདུག་བ་དེ། འོ་དེ་ཞུ་ཡ་ཡིན།